བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་མུ་མཐུད་ནས་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་འཕྲོ་རྣམས་ཞུ་གི་ཡིན། ཡང་དེ་ནས་ནང་མི་ཚང་མ་བློ་མི་བདེ་བའི་ངང་འཁྲུག་ཆ་དོད་པའི་ཉིན་མོ་དེ་བསྐྱལ་བ་དང་། ཚེ་བརྟན་ལྷ་མོར་རྒྱན་ཆ་དེ་དག་གྱོན་རྒྱུ་ཡོད་ཀྱང་སེམས་པ་སྐྱིད་པོ་གཏན་ནས་མ་བྱུང་། ཕྱི་ཉིན་ནས་བཟུང་འཆི་མེད་དབང་མོས་ཁྱིམ་ལས་ལ་ཇུས་གཏོགས་གཏན་ནས་མི་བྱེད་པར་ཞོགས་པའི་ལྟོ་ཆས་བཟས་ཚར་རྗེས། དགའ་པོ་ཉེ་པོ་དང་གྲོགས་མོ་གྲོགས་མཆེད་ཀྱི་སར་ཕྱིན་ནས་ཉིན་གང་བསྡད་པ་དང་། དགོང་མོ་ས་རུབ་རྗེས་གཞི་ནས་ར་བཟི་སྟེ་ལོག་ཡོང་གི་ཡོད་ཅིང་། ཐ་ན་རྒྱུན་སྲོལ་གྱི་ཚེས་5འི་ཉིན། ཨ་ཞང་ཟླ་བའི་ཁྱིམ་དུ་ནང་མི་ཚང་མ་མགྲོན་པོར་འགྲོ་རྒྱུའི་ཉིན་མོར་ཡང་། དོན་དག་གཞན་དག་ལ་ཁ་གཡར་ནས་མ་ཕྱིན། སྐབས་དེར་དོན་གྲུབ་ཀྱིས་བདེ་སྒྲོན་ལ། ཨ་མ་རང་གིས་རང་ཤེད་ཚ་ཐག་ཆོད་རྗེས། གནད་དོན་འདི་ང་གྲོས་ཇི་ཙམ་ཡང་མ་བྱས་པར་ཐག་བཅད་བཞག་ངས་བལྟས་ན་ཨ་མས་བསམ་གཞིག་བྱས་རྗེས་སྤ་ཕྲུག་དང་ཡང་ན་གའུ་གང་རུང་ཞིག་སྒྲོལ་མར་མ་སྤྲད་ན། ཐུག་པ་ཞིམ་པོ་ཞིག་བཏུང་བཅུག་གི་མ་རེད་ཅེས་བཤད་པས། བདེ་སྒྲོན་གྱིས་ཡིད་མ་ཆེས་པའི་རྣམ་པའི་ཐོག་ནས་དོན་གྲུབ་ལ། རང་ག་རེ་བཤད་ཀྱི་ཡོད། རང་ངའི་ཕྲུ་གུ་རེད་མ་གཏོགས་ང་རང་གི་ཕྲུ་གུ་མ་རེད་ད། ངའི་རྒྱུ་དངོས་ང་རས་གང་འདོད་བྱེད་པ་ལས་རང་དང་གྲོས་བསྡུར་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡོད་རེད། ངའི་རྒྱུ་དངོས་སྟེར་འདོད་ཡོད་ན་སྟེར། བཅང་འདོད་ཡོད་ན་བཅང་གི་རེད། ཁྱེད་ཚོ་ཡང་བཀག་འགོག་བྱེད་ཡ་གི་དབང་ཆ་ཡོད་མ་རེད་ད། ངས་སྔ་ས་ནས་གནས་ཚུལ་འདི་འདྲས་ལྷག་རེད་བསམ་བྱུང་། ཐོག་མར་ངའི་བསམ་བློར་བུ་མོ་གཉིས་ལ་བགོ་བཤའ་རྒྱག་དགོས་བསམ་བྱུང་། ཡིན་ནའི་རང་བསམ་བློ་གཏོང་དང་། ཚེ་བརྟན་ལྷ་མོ་ད་ལྟ་ཨ་མ་མེད་ཙང་རང་གིས་འགན་འཁྱེར་དགོས་པ་ཨ་ཅང་ཅང་རེད། ལྷག་པར་དུ་མོ་རྒྱན་གོས་ཧྲ་ཏག་ཏག་མེད་ན་འཆི་མེད་རང་ལ་ཡང་ག་རེ་ཟེར་གྱི་རེད་ཞེས་བཤད། ཧེ། ད་ངས་ཤེས་སོང་། ཉི་མ་དེ་རིང་ནས་ངའི་རྒྱན་ཆ་ཆ་ཚང་ཚེ་བརྟན་ལྷ་མོར་སྟེར་གྱི་ཡིན། དེའི་སྐོར་ཡང་བསྐྱར་གླེང་མི་དགོས། ད་ཡིན་ན་ངས་ཨ་ཅེ་བདུད་མོ་འདི་འདྲས་ཅིག་ལ་སྟེར་བ་ལས་སྤྲང་པོར་སྟེར་ནས་ཕངས་ཡ་མི་འདུག་ཅེས་བཤད་པས། དོན་གྲུབ་བློ་ཕམ་ཆེན་པོ་བྱུང་བ་དང་རེ་བ་རྦད་དེ་ཟད། ཉིན་ཤས་སོང་བའི་རྗེས་ཀྱི་ཞོགས་པ་ཞིག་འཆི་མེད་དབང་མོས་ནམ་མ་གསལ་གོང་ནས་ཡར་ལངས་པ་དང་། མེ་ཁ་གསོས་ཏེ་ལྟོ་ཆས་བསྐོལ་བ་དང་བ་ཕྱུགས་འཇོག་པ་སོགས་བྱས་པ་མ་ཟད། ད་དུང་གཉེར་ཚང་ནས་ཞིབ་བཟོའི་ནང་རྩམ་པ་ཡང་བཏོན་པས་མོའི་གློ་བུར་ཐོལ་རྒྱག་གི་བྱེད་སྟངས་དེར་བདེ་སྒྲོན་ཅི་བྱེད་མ་ཤེས་པས། ཁ་རྩོད་རྒྱག་རྒྱུའི་རྣམ་པ་མེད་པའི་སྒོ་ནས། ཨ་ཅེ་ལགས། རང་དེ་འདྲའི་ཧམ་པ་ཚ་ལ་ཨ། བསམ་རྒྱལ་ལག་པ་འཇུ་རྒྱུ་དང་བ་ཕྱུགས་འཇུ་རྒྱུ་དེ། གཟའ་སྐར་ཡག་པ་ཞིག་ལ་བྱས་ནས་སྐྱོན་ཡོད་མ་རེད། ལག་པ་གང་བྱུང་འཆང་ན་གནོད་པ་ཡོད་རེད། ཅེས་སྨྲས་པར་འཆི་མེད་དབང་མོས་ལམ་སང་། དཀར་ནག་རང་། ཡིན་ནའི་སངས་རྒྱས་མ་བྱོན་གོང་ལ་ཡ་བྲམ་ཟེ་རྒས་ཀྱི་རེད་ད། ཞེས་བཤད། འཆི་མེད་དབང་མོའི་བྱེད་སྟངས་དེ་ནི་ད་རེས་ཐེངས་གཉིས་པ་ཡིན་པས་བདེ་སྒྲོན་གྱིས་བསྐྱར་དུ་འགྲན་རྩོད་བྱས་མེད་ལ་རང་གི་གཅུང་པོ་ཟླ་བས་ཀྱང་། གལ་སྲིད་ཁྱིམ་ཚང་ནང་ལ་ཡང་འགན་འཁྱེར་མཁན་ཞིག་བྱུང་བ་ཡིན་ན་བོད་ཁམས་བདེ་ལ་འཁོད་ན། རྒྱལ་པོ་ཨ་ནེས་བྱས་ནས་འགྲིག་ཟེར་བའི་དཔེ་ནང་བཞིན་རེད། དེ་ལས་སྟེར་བའི་ལྟོ་ཟས། ཞོགས་པ་ཕྱི་ཙམ་ཉལ། མ་ཎི་མང་ཙམ་བགྲངས་ན་ད་གས་འགྲིག་རེད། གལ་སྲིད་ལྟོ་ཆས་རྒྱགས་ཀྱི་མི་འདུག་ན་ངའི་སར་ཡང་ཟ་གར་ཤོག་ཅེས་སྨྲས་པས། རིམ་བཞིན་ཁྱིམ་འཛིན་གྱི་དབང་ཆ་གློད་པ་དང་ལས་ཀ་བྱེད་སྟངས་ཁག་ཅིག་གི་ཐད་སེམས་ནང་མེ་འབར་གྲབས་བྱས་ན་ཡང་། བཟོད་སྒོམ་བྱས་ནས་བསྡད། དེ་ནས་བཟུང་ཚེ་བརྟན་ལྷ་མོ་ནི་སྔོན་ཆད་ལྟར་ཉེས་རྡུང་བཟེད་མི་དགོས་ན་ཡང་། གང་ལྟར་སྒྲོལ་མ་དང་འཆི་མེད་དབང་མོའི་མིག་ལོག་དང་ཟུར་ཟའི་ཚིག་མདའ་འཕེན་ཡུལ་དུ་གྱུར་པས། སྐབས་འགར་མོ་ནད་མ་ཐེག་པར་རྒྱན་ཆ་བགོ་བཤའ་རྒྱག་འདོད་བྱས་ན་ཡང་རྨོ་བོས། ཆོ་མེད་པ་རང་རེད། ཅེས་གཏན་ནས་བྱེད་མི་བཅུག་དེ་ལྟར་ཧ་ཧ་ཧུ་ཧུ་དང་དྲོ་སྐྱིད་ལྡན་པའི་ཁྱིམ་ཚང་དེ་སླར་ཡང་གྲང་ཤུར་ཤུར་དང་མིག་ལོག་དང་ཟུར་ཟའི་ཚིག་མདའ། ཁང་པ་གཅིག་གི་ནང་དུ་བསྡད་ན་ཡང་སེམས་པ་ཁ་ཁ་སོ་སོར་གནས་ཤིང་། ནམ་ཡང་འགྲིག་ཐབས་མེད་པའི་ཁྱིམ་ཚང་ཞིག་ཏུ་གྱུར་པས། རྗེས་སུ་ཁ་ཁ་སོ་སོར་གྱེས་རྒྱུའི་ས་བོན་དང་ཡང་ན་བར་ཆད་ལ་གྱུར། འོང་སྐོར་ཉིན་མོ་འཁྲུག་རྩོད་ཤོར་བ་ནས་བཟུང་། ཁོང་ཚོའི་ཁྱིམ་ཚང་ནང་ཧ་ལམ་གནས་བཟོད་བདེ་བ་དང་ངོ་དཀར་བའི་ཉིན་མོ་མ་བྱུང་བ་དང་། ཁོང་ཚོའི་འགལ་བ་རྣོ་ངར་ཇེ་ཆེར་སོང་། སྟོན་ལས་བྱེད་སྐབས་ཀྱང་གོམ་སྟབས་གཅིག་གྱུར་གཏན་ནས་མི་བྱེད་པར། དོན་གྲུབ་དང་ཚེ་བརྟན་ལྷ་མོས་བསམ་པ་རྣམ་དག་བྱས་ན་ཡང་། འཆི་མེད་དབང་མོ་དང་རྨོ་བདེ་སྒྲོན་ནི་ཤ་ཁ་ཁ་དང་གྲི་སོ་སོའི་བསམ་ཚུལ་ཁོ་ན་འཁྱེར་ནས། དེ་དག་ནི་ཧ་ལམ་རང་ཁྱིམ་གྱི་མིན་པར། རང་ཉིད་གཞིས་ཀའི་གླ་པ་རྒྱུག་མཁན་ཞིག་དང་ཡང་ན་ཁྱིམ་ཚང་གཞན་དག་གི་ལས་ཀ་བྱེད་མཁན་ལྟར་གྱི་རྣམ་འགྱུར་འཛིན་པས། ལོ་དེའི་སྟོན་ལས་ཀྱང་ཁྱིམ་ཚང་གཞན་གྱི་མཇུག་ཏུ་ལུས། དེ་དུས་འཆི་མེད་དབང་མོས་ལྐོག་ཏུ་ཁྱིམ་ནས་འབྲུ་ཁྱེར་ཏེ་རང་གི་གྲོགས་མོ་གྲོགས་མཆེད་ཀྱི་སར་ཆང་བཙོང་རྒྱུ་སྐྱེལ་བ་དང་། ལྐོག་ཏུ་ཆང་འཐུང་རྒྱག་པ་མ་ཟད། ད་དུང་ལྐོག་ཏུ་འབྲོག་པའི་ས་ནས་ཤ་དང་མར། ཕྱུར་ར་བཅས་ཉོས་ཏེ་སྒྲོལ་མ་ལ་སྟེར་བ་དང་། རང་ཉིད་ཀྱིས་ཀྱང་ལྐོག་ཟ་ཁོ་ན་བྱས། འོན་ཀྱང་སྒྲོལ་མ་ནི་དེ་དག་སྐད་ཆ་ལྐོག་ཏུ་སྦས་མ་ཐུབ་མཁན་ཞིག་ཡིན་པས་སྔ་ཕྱི་མ་གཏོགས། ནང་མི་གཞན་གྱིས་ཤེས་ཀྱི་ཡོད། འཆི་མེད་དབང་མོས་རང་ཉིད་ཀྱི་ལྐོག་ཟ་དང་། ནང་མི་གཞན་དག་ལ་དོ་དམ་ནན་པོ་བྱས་པ་དེ་ཡང་དོན་དངོས་ཐོག་རྨོ་བདེ་སྒྲོན་དང་ཚེ་བརྟན་ལྷ་མོར་དམིགས་པ་ཞིག་ཡིན་པ་དང་། ཚེ་བརྟན་ལྷ་མོས་ད་ཆ་དེ་དག་ལ་སྣང་བ་གཏན་ནས་མི་བཏང་ཡང་། བདེ་སྒྲོན་ནི་ནས་ཁྱོན་ནས་མ་འཁྱོག་པར་ག་དུས་ཡིན་ནའི་ལྐོག་དང་གསང་ལ། ཁྱིམ་ནང་གི་ཅ་དངོས་ཙག་ཙིག་དང་བལ་སོགས་ཐུབ་ཐབས་བྱེད་ཀྱི་ཡོད། གཅུང་པོ་ཟླ་བས་བསླབ་བྱ་ག་ཚོད་བྱས་ན་ཡང་མ་ཉན་པར། ཟླ་བའི་ཁྱིམ་དུ་བསྐྱལ་བ་དང་ད་དུང་རྩམ་གྱི་ལས་ལག་པ་འཇུ་རྒྱུ་མེད་པའི་རྐྱེན་གྱིས། ཞིབ་བཟོའི་ནང་དུ་རྩམ་པ་ཡོད་ན། པར་ཟ་མི་དགོས་པ་བཞིན་དུ། ང་རྒན་གོག་ལ་ཡ་ལྟོ་ཆས་རྒྱགས་ཚད་ཟ་བའི་དབང་ཆ་དེ་ཡོད་འགྲོ། ཞེས་ཐབ་ཁུང་ཁོ་ནར་གཡོལ་ཏེ་ཟ་བ་དང་། ཟས་མ་ཚར་བ་རྣམས་ཕངས་མེད་ཀྱིས་བ་ཕྱུགས་དང་བེའུ་ལ་སྟེར་རྐྱང་བྱེད་ཀྱི་ཡོད་པ་རེད། སྐབས་དེར་དོན་གྲུབ་བྱ་དཀའ་བྱེད་གཏད་དུ་གྱུར་ནས། འཆི་མེད་དབང་མོ་དང་རང་གི་ཨ་མ་གཉིས་ཀར་ཁ་ཏ་བསླབ་བྱ་བྱེད་པ་དང་། སྐབས་འགར་གཤེ་གཤེ་གཏོང་བ་སོགས་ག་རེ་བྱས་ན་ཡང་གཉིས་ཀས་སོ་སོའི་རྒྱུ་མཚན་རེ་བཤད་དེ་མི་ཉན་པར། ད་དུང་ཕན་ཚུན་ཚིག་མཚོན་འདེབས་རེས་བྱེད་པ་དང་། ཁྱིམ་ཚང་ལ་བསམ་ཤེས་མི་བྱེད་པར་ཁོ་གཉིས་ཀྱི་མིག་ལམ་ཁྱིམ་ཚང་དེ་ནི་ཐུན་མོང་གི་བང་མཛོད་ལ་ལག་པ་རིང་ཐུང་བཏགས་པའི་སྣང་བ་ཞིག་ལས་མེད་པར་གྱུར། རྨོ་བདེ་སྒྲོན་གྱིས་དེ་ལྟར་བྱེད་པ་མཐོང་སྐབས། འཆི་མེད་དབང་མོས་ཟུར་ཟ་ཤུགས་ཆེན་བྱས་པ་དང་། ཉིན་ཞིག་མོས་ངེད་ཚང་ལ་སྒོ་ལྕགས་བརྒྱབ་སྟེ་ལས་ཀར་ཕྱིན་པས་བདེ་སྒྲོན་གྱིས། ཁྱེད་རས་ང་ཡ་འདི་ལྟ་བུའི་བརྙས་བཅོས་དང་མནར་གཅོད་གང་མིན་ཚད་བྱས་བྱུང་ང་། ཞེས་འཁྲུག་པ་ཐེངས་གཅིག་བརྒྱབ། དེ་ནས་ད་དུང་རྨོ་བདེ་སྒྲོན་གྱིས་ཁྱིམ་ཆས་དང་བལ་པོ་སོགས་གང་ཐོབ་གཞན་ལ་སྐྱེལ་བ་མཐོང་སྐབས། འཆི་མེད་དབང་མོར་ཡང་ཐབས་ཤེས་ཤིག་གཡུལ་ལས་ཕྱེད་ཀ་ཙམ་བཏང་ཚར་བའི་ཉིན་ཞིག་དོན་གྲུབ་དང་ཚེ་བརྟན་ལྷ་མོ་སྒྲོལ་མ་བཅས་རང་ཁྱིམ་གྱི་གཡུལ་ཁའི་སྟེང་དུ་ཐོན་ནས་ཝང་འཕྱར་བཞིན་ཡོད། སྔ་དྲོ་ལྷགས་པ་ཡག་པོ་ཡོད་པས་ཚེ་བརྟན་ལྷ་མོ་དང་སྒྲོལ་མས་སྦར་མོ་རེ་འཁྱེར་ནས་ཝང་འཕྱར་བ་དང་། དེ་སྐབས་ཁྱིམ་ཚང་གཞན་གྱི་གཡུལ་ཁའི་སྟེང་དུ་ཚ་ཚ་འུར་འུར་གྱི་རྣམ་པས་ཁེངས་ཡོད་ན་ཡང་། འཆི་མེད་དབང་མོ་ད་དུང་ཡོང་མཁན་མེད་པས་དོན་གྲུབ་སེམས་འཚབ་ཆེན་པོ་སྐྱེས། མ་གཞི་བྱས་ན་རྨོ་བདེ་སྒྲོན་ལས་ཀ་འཇོན་པོ་དང་ཝང་འཕྱར་དང་། འབྲུ་གཡོག་སོགས་བྱ་རྒྱུར་སྣང་དག་མེད་པས། ཡུལ་གྱི་ནང་དུ་ལས་ཀ་དེའི་ཐད་འཇོན་པོ་ཡོད་པའི་སྐོར་སྐད་གྲགས་ཡོད་ན་ཡང་། ལོ་དེའི་སྟོན་ཁ་ཤར་བ་ནས་བཟུང་། ཉིན་ལྟར་ན་གི་འདུག་དང་ཚ་གི་འདུག་ཅེས་ཁ་གཡར་ནས་ཧ་ལམ་ལས་ཀར་ཞུགས་མེད་ཅིང་། དེ་ཉིན་ཡང་འཆི་མེད་དབང་མོས། ཨ་མ་ལགས། ཁྱེད་རང་སྙུང་བྱས་འགུལ་སྐྱོད་མི་བདེ་བ་དང་། ང་ཚོ་ཡང་ལས་ཀར་ཕྱིན་རྗེས་མགོ་འཁོར་དུས་ནང་ལ་ཡ་སྒོ་སང་ཤོར་བསམ་པས། བྱས་ཙང་ཕྱི་ལ་ཕེབས་རོགས། ངས་ཁང་པར་ཡ་སྒོ་ལྕགས་རྒྱག་གི་ཡིན་ཞེས་བཤད། སྐད་ཆ་དེ་གོ་སྐབས། རྨོ་བདེ་སྒྲོན་ཧང་སངས་པ་དང་རེ་ཞིག་སྨྲ་བ་མེད་པར་འཆི་མེད་དབང་མོར་བལྟས་ནས་བསྡད། དེ་ནས་ཡུད་ཙམ་སོང་རྗེས། ལགས། ཨ་ཅེ་ལགས། ང་ཕྱི་ལ་ཡར་ཐོན་རྗེས་ཁང་པར་སྒོ་ལྕགས་རྒྱག་གི་ཡིན་པས། ཧེ། ལས་སླ་པོ་དེ་འདྲས་ཨ་ཡོད། ང་བདེ་སྒྲོན་སྐྱེས་པ་ནས་ད་བར་ལོ་60་ལྷག་ཙམ་ཕྱིན་ནའི་ལས་ཁང་པར་ཡར་སྒོ་ལྕགས་བརྒྱབ་རྗེས་ཕྱི་ལ་ཐོན་ཡོང་བསམ་པ། ཉལ་བའི་གཉིད་ལམ་ནང་ལས་བཏང་མྱོང་མེད། གལ་སྲིད་ང་ཡར་ཕྱི་ལ་ཡར་ཐོན་པ་ཡིན་ན་རང་ག་པར་ཐད་རྩིས་ཡོད། ཅེས་དེ་ལ་ལན་པའི་སྒོ་ནས་བཤད་པས་འཆི་མེད་དབང་མོ། ཁོང་ཁྲོས་ཁོག་པའི་ནང་མེ་འབར་གྲབས་བྱས་ནས་ཁ་ནས་ཐད་ཀར་དུ་བ་ཐོན་མ་ཕོད་པར། ངས་ཁྱེད་རང་ཕྱི་ལ་ཡར་གཏོང་གི་ཡིན་ཟེར་གྱི་མེད། ཡིན་ནའི་ད་ཤག་ནང་གི་ཅ་དངོས་ཙག་ཙིག་བརླག་གི། བྱས་ཙང་ངའི་སེམས་ནང་ལ་ཡར་རྐུ་མ་ཡོང་བ་ཁྱེད་རང་གིས་མ་ཤེས་པ་རེད་བསམ་བྱུང་། ངས་བྱས་ན་རྐུ་མ་མ་ཤོར་བའི་སྔོན་འགོག་ཡིན། ཞེས་གོ་རྒྱུ་བཤད། བདེ་སྒྲོན་གྱིས་སྐད་ཆ་དེ་དག་ཐོས་རྗེས་རང་ལ་གནོང་ཡོད་ཙང་ལམ་སང་། ཧེ། ཕོ་ཐོག་ལ་ཡར་འཁོར་རྗེས་རི་བོང་ལ་ཡར་འགྲམ་ལྕག་གཞུ་མ་རེད། ངའི་ཨམ་ཅོག་ཐང་ཐང་ཡིན་ལ་མིག་ཡང་གསལ་པོ་ཡོད། ང་མ་གཞི་ལོ་རྒན་60་ཡོད་ནའི་ལས་ཧ་གོ་ཆོད་ཀྱི་ཡོད། ང་ད་ལྟ་རྫི་འདི་མེད། ཁྱེད་རས་དོན་རྡོག་རྡོག་ང་ཤེས་ཀྱི་ཡོད་མ་རེད་པས། ཁྱེད་རས་ནང་གི་འབྲུ་རྐུ་བརྒྱབ་རྗེས་ཤ་དང་མར་ལྐོག་ལ་ཟ་བ་དང་ཆང་འཐུང་བརྒྱབ་པ་དེ་ཚོ་ངས་ཤེས་ཀྱི་མ་རེད་བསམ་གྱི་འདུག་གས། རྐུ་མ་ཧམ་ཆེན་གྱིས་མི་གསོད་ཟེར་བ་དེ་དངོས་གནས་རེད། རྩམ་པ་སོ་སོས་ཟས་རྗེས་རྩམ་ཁུག་སྤྱན་རས་གཟིགས་ལ་ཡང་བསྐོན་རྒྱུ་ཡོད་མ་རེད། ཅེས་བཤད། འཆི་མེད་དབང་མོས་དེ་དག་ལ་ལན་མ་བརྒྱབ་པར་ བདེ་སྒྲོན་གྱིས་ལག་པ་འཐེན་ཏེ་བླངས་པ་དང་། སྒོའི་ཕྱིར་འདོན་རྩིས་བྱེད་སྐབས་རྨོ་བདེ་སྒྲོན་གྱིས་སྐད་བརྒྱབ། ཀུ། ལུང་པའི་མི་ཚོ། བདུད་མོ་མོས་ང་གསོད་རྩིས་བྱེད་ཀྱི་འདུག་ག། ང་གསོད་རྩིས་བྱེད་ཀྱི། ཞེས་སྐད་རྒྱག་སྐབས། དོན་གྲུབ་གཡུལ་ཁར་སྒུག་ཡུན་མ་ཐེག་པར། རྩྭ་སི་ར་གང་སྐྱེལ་བའི་ཞོར་དུ་ཁོང་གཉིས་ཡང་སྙིང་ག་རེ་བྱེད་མིན་ལྟ་བར་ཡོང་སྐབས། ཨ་མས་སྡུག་སྐད་རྒྱག་བཞིན་ཡོད་པས། ཁོ་རེ་ཞིག་ཧ་ལས་པ་དང་ལམ་སང་འཆི་མེད་དབང་མོའི་སྐྲ་ནས་ཤུགས་ཀྱིས་འཐེན་ཐེངས་གཅིག་ལ་མོ་ས་ལ་འགྱེལ། དོན་གྲུབ་ཀྱིས་སོ་སྒྲ་སྒྲིག་བཞིན། མི་ཚང་མས་སྟོན་ཐོག་ནང་ལ་ཡར་བཅུག་པའི་དུས་ལ་ཡར་ཁྱེད་གཉིས་ད་དུང་བྱ་འཛིན་རྒྱག་ཡོད་པས། མ་གཞི་ནས་ཁྱེད་རང་བུད་མེད་དར་མ་གཅིག་གིས་ལོ་རྒན་60་ཡོད་པའི་རྒན་འཁོགས་ལ་ཡར་སྡུག་པོ་འདི་འདྲས་བཏང་བ་དཔེ་སྲིད་མདོག་མེད། ད་ཁྱེད་གཉིས་རྩོད་པ་རྒྱག་དགོས་མ་རེད། ངས་ཉི་མ་དེ་རིང་གཡུལ་ཁའི་ནང་གི་ཚང་མ་དང་། ཁང་ཁྱིམ་ཚང་མ་དུམ་བུ་གསུམ་ལ་ཡར་བཏང་མ་སོང་ཟེར་ན། ང་སྡུག་ཤི་བརྒྱབ་པའི་རྟགས་རེད། ཅེས་ལམ་སང་ཁོ་གཉིས་ཁྲིད་བྱས་གཡུལ་ཐང་དུ་འགྲོ་རྩིས་བྱེད་སྐབས། བུད་མེད་གཉིས་སུས་ཀྱང་ཞུ་བ་མ་འཐེན་པར་རང་རང་གི་རྒྱུ་མཚན་དང་སྡུག་བསྔལ་ཤོད་བཞིན་ཁྱིམ་ཚང་ནང་ངུ་སྒྲས་ཁེངས་པ་དང་ད་དུང་ཕན་ཚུན་ངན་སྨྲས་བྱེད་བཞིན་བསྡད། དེ་ལྟ་བུའི་གསར་འགྱུར་ནི་ཧ་ཅང་ཁྱབ་སླ་བས་དེ་མ་ཐག་གཡུལ་ཐང་ནང་ཡོད་པའི་མི་ཚང་མས་ཤེས་པ་དང་། དེ་སྐབས་མི་ཁ་ཤས་ནི་དགོད་བྲོ་བྲོ་དང་ཁ་ཤས་ནི་ཡ་མཚན། ཁ་ཤས་ནི་ལྷག་བསམ་རྣམ་དག་བཅས་ཀྱི་བསམ་ཚུལ་མི་འདྲ་བ་བཅངས་ཏེ་ཁོང་ཚོའི་ཁྱིམ་དུ་ཁ་བརྡ་བྱེད་པར་ཡོང་། སྐབས་དེར་ཁོང་ཚོའི་གཡུལ་ཐང་འཁྲིས་ཀྱི་བུད་མེད་ཅིག་གིས། དཔལ་འཛོམས་རྟག་པར་ངུས་པ་ཡང་རྣམ་རྟོག་ཆེ་བ་ཡོད་མ་རེད། དེ་ལས་སྟོན་ཁའི་འབྲས་བུ་བསྡུ་བའི་དུས་ཚོད་ཡིན་ཙང་འཁྲུག་རྩོད་ལས་ཐར་བའི་ཁོམ་པ་ག་པར་ཡོད་རེད། ལས་ཀ་བྱེད་ཤིག་ཞེས་རང་ཁྱིམ་གྱི་མི་རྣམས་ལ་ལས་ཀ་བསྐུལ། བུད་མེད་དེའི་སྐད་ཆ་ཚེ་བརྟན་ལྷ་མོའི་རྣ་བར་ཐོས་སྐབས་སྙིང་ལ་གྲི་བཙུགས་པ་ལྟ་བུའི་སེམས་སྡུག་བྱུང་བ་དང་། ལྐོག་ཏུ་མིག་ཆུ་ཁ་ཤས་བཏང་། སྒྲོལ་མ་ནི་ལམ་སང་སྦར་མོ་བཞག་ནས་ཁྱིམ་དུ་ལྟ་བར་སོང་ན་ཡང་ཚེ་བརྟན་ལྷ་མོས་རང་སེམས་མནན་ཏེ་མི་གཞན་གྱི་མདུན་དུ་གཉའ་འཆང་འདོད་མེད་པས་བང་འཕྱར་བཞིན་བསྡད། མོའི་སེམས་ནང་གི་འཇིག་རྟེན་ནི་རྦད་དེ་རླུང་འཚུབ་ལྡང་བའི་རྒྱ་མཚོ་ལྟར་ལྷིང་པོར་གནས་ག་ལ་ཐུབ། དེའི་སྐབས་གྲོང་ཚོའི་ནང་གི་མི་མང་པོ་ཞིག་གིས་ཁོང་ཚོའི་ཁྱིམ་ཚང་གི་སྐོར་ལ་དབྱེ་ཞིབ་དང་དཔྱད་པ་གཏོང་བཞིན་ཡོད་ཅིང་། ཁ་ཤས་ཀྱིས་ཟེར་ན། མནའ་མས་རྐུ་མ་བརྐུས་ན་ཁྱིམ་ཚང་འཐོར་ཞིག་འགྲོ་རྒྱུའི་རྩ་བ་རེད་ད། ཞེས་དང་། ཡང་ཁ་ཤས་ཀྱིས་ཟེར་ན། ཁྱིམ་ཚང་ནང་གི་རྒན་འཁོགས་ཀྱིས་གསང་བ་རྣམ་དག་མ་བྱས་ན་འཆམ་མཐུན་ཡོང་ཡག་ག་པར་ཡོད་རེད། ཞེས་བཤད། ད་དུང་ཁ་ཤས་ཀྱིས། ཁྱིམ་ཚང་ནང་ཕ་མ་མི་འདྲ་བའི་ཕྲུ་གུ་ཡོད་ན། ག་འདྲས་བྱས་ནའི་ལས་འཆམ་མཐུན་ཁག་པོ་རེད། ཅེས་པ་སོགས་ཞུ་གི་ཡོད། ཉིན་ཞིག་ཤང་གི་ཨུ་ཡོན་ཡིན་པའི་ངག་དབང་གཅིག་ནས་འགོ་ཁྲིད་པའི་འགན་འཁྲི་དང་གཉིས་ནས་རང་ཉིད་ངོ་ཆེན་བྱས་ཏེ་ཁོང་ཚོའི་ཁྱིམ་དུ་སླེབས། ངག་དབང་ཁོང་ཚོའི་ཁྱིམ་དུ་སླེབས་སྐབས་ཚེ་བརྟན་ལྷ་མོས་ཇ་གང་བླུགས། ནང་མི་དེ་དག་ནི་གཅིག་གིས་གཅིག་ལ་པུར་གཅོད་རྒྱག་པ་དང་ཟུར་ཟ་བྱེད་པ་ནི་དངོས་གནས་སྔོན་ཆད་ཁྱིམ་ཚང་གཅིག་གི་ནང་དུ་འཚོ་བ་སྐྱེལ་བ་མ་ཡིན་པ་དང་། ཕ་མ་བུ་ཕྲུག་གི་འདུ་ཤེས་དང་འབྲེལ་བ་མེད་པ་ལྟར་སྣང་བས་ཁོ་ནི་རེ་ཞིག་ཡིད་ཐང་ཆད་པ་དང་དབུགས་རིང་ཞིག་བཏང་རྗེས། སྐེད་པ་ནས་གང་སེ་བཀྲོལ་ཏེ་འཐེན། ཡུད་ཙམ་རིང་ཁང་པའི་ནང་འཇམ་ཐིང་ངེར་གྱུར། ངག་དབང་གིས་ག་ལེར་མིག་ཉུལ་ཞིག་རྒྱག་སྐབས། ཇི་ལྟར་ན་ཡང་ཁང་པ་དེའི་ནང་ཞི་མཐུན་གྱི་ཕྲ་ཕུང་གནས་མེད་ལ། སྔོན་ཆད་ཀྱི་དྲོ་སྐྱིད་ལྡན་པའི་སྣང་བ་མེད་པར་ཧ་ལམ་གྲང་ཤུར་ཤུར་དུ་གྱུར་བའི་སྣང་བ་བྱུང་། ངག་དབང་གིས་ཐ་མག་གང་སེ་གང་འཐེན་རྗེས། མེ་རོ་འདབ་པོ་ནང་བླུགས་པ་དང་ལྕགས་ཁབ་ཀྱིས་གང་སར་འཚང་བཞིན་དུ། ཁྱེད་ཚོའི་དྲོ་སྐྱིད་ལྡན་པའི་ཁྱིམ་ཚང་དེ་ད་ལྟ་གནས་སྐབས་འདི་འདྲས་ཆགས་པ་ནི་བསམ་ཡུལ་ལས་འདས་སོ། ཡིན་ནའི་ངས་བྱས་ན་འཁྲུག་པ་ལྷ་ཡུལ་དང་འདུམ་པ་སྲིན་ཡུལ་གྱི་དཔེ་ལྟར་ཡིན་ཙང་ཁྱེད་ཚོས་དེ་འདྲས་བྱེད་རྒྱུ་ཡོད་མ་རེད། ཁྱེད་གཉིས་ནི་དགའ་ནའི་སྡུག་ནའི་མི་ཚེ་གཅིག་ལ་ཡང་བཀོད་པའི་བཟའ་ཚང་རེད། ཁོ་གཉིས་ནི་ཕ་མ་གཅིག་གི་ཕྲུ་གུ་མིན་ནའི་པ་ཕ་གཅིག་གི་བུ་མོ་སྤུན་རེད། རྨོ་བདེ་སྒྲོན་ནི་དོན་གྲུབ་ཀྱི་ཨ་མ་ཡིན་ཙང་གང་ལྟར་བུ་མོ་གཉིས་ཀྱི་རྨོ་རེད། ད་དུང་ཁྱེད་ཚོ་མ་འགྲིག་པ་དང་མ་མཐུན་པ་གར་འདུག་དེ་འདྲས་བྱས་ན་ཁྱེད་ཚོའི་བུ་ཕྲུག་ཚོ་མིའི་མདུན་ལ་ཡང་ངོ་ཚ་གི་མ་རེད་པས། ཞེས་བཤད། རྨོ་བདེ་སྒྲོན་གྱིས། ཨུ་ཡོན་ངག་དབང་ལགས། ཁྱེད་རང་ཚོས་བལྟས་ན་ང་ཚོའི་ཁྱིམ་ཚང་འདི་བཀྲ་ཤིས་པོ་དང་ཕུན་སུམ་ཚོགས་པོ་ཞིག་ལ་ཡང་ཟེར་གྱི་ཡོད་ཀྱི་རེད། ཡིན་ནའི་དེ་ནི་རྒྱ་ལམ་འགྲུལ་པས་བལྟས་ན་ཆོ་ལོ་ཉི་མ་དྲོ་པོ། ཆོ་ལོ་ང་རས་བལྟས་ན་བྲག་ལ་ལྷགས་པ་ལྡང་བ་ཟེར་བ་ནང་བཞིན་རེད། ད་ཡིན་ན་བརྙས་བཅོས་དང་སྡུག་གཅོད་དེ་འདྲས་ལ་ཡང་ང་རྒན་འཁོགས་ཀྱི་རྒད་པོས་འདྲོངས་ནས་རྩིང་དམག་གིས་འདྲོངས་ཐུབ་ས་མ་རེད། མ་ཟད་བརྟེན་ས་མེད་པའི་བུ་མོ་དེས་སྡུག་པོ་མྱངས་མྱངས་མོའི་ལོ་ཚོད་དང་མཉམ་པའི་ཕྲུ་གུ་སུས་མྱངས་མྱོང་ཡོད་རེད། ཨུ་ཡོན་ལགས། ཁྱེད་རང་རྣམ་པ་དབུ་ཁྲིད་ལ་ཡང་ཁག་ཡོད་མ་རེད། ཡིན་ནའི་ང་ཚོ་གལ་སྲིད་ཨུ་ཚུགས་རིང་དྲགས་ན་རྡོ་ལ་ཡང་པིང་བྱ་བ་རང་ཡིན་ཙང་དགོངས་པ་བཞེས་དང་ཞེས་སྨྲས། དེ་ནས་འཆི་མེད་དབང་མོས། ཚུར་གནང་སྒང་ལ་ཡང་མ་བརྩིས་ན་ཕར་ཚེས་པ་གཅིག་ལ་ཡང་བརྩི་དགོས་ཡ་ཡོད་མ་རེད། ཅེས་བཤད་པས། དོན་གྲུབ་ཀྱི་དཔྲལ་བར་ཡིད་མུག་པའི་གཉེར་མ་བསྡུས་ཏེ་མགོ་བོ་གཡུག་གཡུག་བྱེད་བཞིན། ད་གཟིགས་དང་། ཉི་མ་སྒྲོལ་མའི་གསལ་འདེབས་ཞུ་མི་དགོས་པ་ཡ་གསལ་པོ་མཁྱེན་གསལ་རེད། མི་གཅིག་གི་ཤ་པགས་ལ་ཡ་རྨ་ཁ་བཟོས་བྱས་སྨན་བཅོས་བྱས་ནས་དྲག་ཐབས་ཡོད་རེད། ཡིན་ནའི་སེམས་ནང་གི་རྨ་ཁ་དྲག་ཁག་པོ་རེད། ཅེས་སྨྲས་པས། ངག་དབང་ལ་ཡང་ལན་ཡང་དག་པ་ཞིག་རྒྱག་མི་ཤེས་པར་རང་འཇགས་ལུས། ཁོང་ཚོའི་དོན་དག་ལ་ཇུས་གཏོགས་བྱེད་མཁན་མང་པོ་ཡོད་པ་དང་སྤུན་ཉེ་ཚོ་ནི་སྨོས་ཅི། དོན་གྲུབ་ཀྱི་ཨ་ཞང་ཟླ་བས་ཀྱང་སྔ་ས་ནས་ཁོང་ཚོའི་ཁྱིམ་ཚང་གི་མཇུག་འབྲས་དེ་མཐོང་བས། རང་གི་གཅེན་མོར་བསླབ་བྱ་ག་ཚོད་བྱས་ན་ཡང་དེ་དག་ཚང་མ་ཨམ་ཅོག་རྒྱབ་ཀྱི་ལྷགས་པར་གཏོང་བ་དང་། ཡང་ན་རང་གི་རྒྱུ་མཚན་མང་དག་ཅིག་བཤད་ནས་ཉན་འཇོག་མི་བྱེད་པས་བློ་མི་བདེ་བར་གནས། ད་ཆ་རང་གི་བསམ་ཚོད་ལྟར་བྱུང་བས་ཁོ་ལ་སེམས་ཁྲལ་ཆེན་པོ་བྱུང་ནས་ལམ་སང་ཁོང་ཚོའི་སར་ཡོང་སྟེ། སྤོས་བཅས་ཡག་ཏུ་མི་འགྲོ་ལྷམ་གྱི་གཟར་ཁ་ཟེར་བ་ནང་བཞིན་རེད། ད་ལྟ་དོན་གྲུབ་དང་ཨ་ཅེ་ལགས་གཉིས་ཀ་གཞོན་ནུ་མ་རེད་ལ། གཉིས་ཀ་ཡང་ཕྲུ་གུ་རེ་ཁྲིད་རྒྱུ་ཡོད་ཙང་གང་ལྟར་ད་ལྟ་ལས་ཡག་པ་ཞིག་དངོས་གནས་ཁག་པོ་རེད། བྱས་ཙང་ཁྱེད་ཚོ་འཆམ་ན་དགའ་གི་རེད། ཁྱེད་ཚོ་བསམ་བློ་གཏོང་དང་། ཞེས་བཀའ་བཀྱོན་དང་བཅས་ཏེ་སྨྲས། ཟླ་བས་གཡས་གཡོན་ལ་ལྟ་སྐབས། ཁོ་ལ་ཡང་ངག་དབང་ལྟར་གྱི་སྣང་ཚུལ་ཞིག་བྱུང་བ་དང་། ད་དུང་ཅོག་ཙེའི་སྟེང་དུ་ཆང་ལན་ཆང་ཕོར་གང་ཡང་འཐུང་རྒྱུ་མེད་པས། ཡིད་ཆེས་ལ་མ་ཆེས་ངང་། ཆང་བཙོས་མེད་པས། ཞེས་དྲིས་པར། རེ་ཞིག་སུས་ཀྱང་ལན་རྒྱག་མཁན་མ་བྱུང་། ཡུད་ཙམ་སོང་རྗེས་བདེ་སྒྲོན་གྱིས་མིག་གནམ་ལ་ལྟ་བ་དང་དབུགས་རིང་ཞིག་བཏང་ནས། གཅུང་པོ། དེ་ཚོ་སྔོན་ཆད་ཀྱི་སྐལ་པ་བཟང་པོའི་སྐད་ཆ་རེད། ད་ལྟ། སོ་སོ་གྲོགས་མོ་གྲོགས་གཅིག་གི་ས་ལ་ཡ་ཆང་འཐུང་རྒྱུ་བྱུང་ན། གཞན་དག་ལ་ཡ་བསམ་བློ་སུས་གཏང་གི་རེད། ལད་མོ་སྐམ་པོ་ཆགས་བྱས་ཟླ་བ་འགྲོ་གི། ཞེས་སྨྲས་པས་འཆི་མེད་དབང་མོ་ཁོང་ཁྲོ་ཟ་ཐག་ཆོད་ན་ཡང་ཐད་ཀར་ལན་སློག་མ་ཕོད་ལ། རང་ཉིད་ལ་དོན་དེའི་ཐད་གནོང་ཡོད་པས་ཅུང་ངོ་ཚ་བའི་སྣང་བ་བྱུང་། རྨོ་མོའི་སྐད་ཆ་དེ་དག་ནི་ཕོག་ཐུག་དང་འཁོན་ཐོགས་གཏན་ནས་མེད་པར་བཤད་པ་དེས་ཚེ་བརྟན་ལྷ་མོ་ཅུང་ཟད་སྐྲག་ནས་དེ་མ་ཐག་ཏུ། འཆི་མེད་དབང་མོའི་གདོང་ལ་ལྟ་ཙམ་དང་། རྨོ་བོའི་གདོང་ལ་ཡང་ལྟ་ཙམ་བྱས། དོན་གྲུབ་ཀྱིས། ཨ་ཞང་ལགས། དེ་འདྲས་གསུངས་ན་ང་སྙིང་རྗེ། ཁོང་ཚོ་གང་ལྟར་མཉམ་དུ་བསྡད་ན་ར་ཀོ་སྒྱེ་མོའི་ནང་བླུགས་ནང་བཞིན་མཐུན་ཐབས་ཡོད་མ་རེད། ཅེས་ཐག་བཅད་དེ་བཤད། དེས་ན་འཆི་མེད་དབང་མོ་ཡང་ལས་སླ་པོར་སྡོད་མཁན་གྱི་བུད་མེད་ཅིག་མིན་པས། ཐོག་མར་བདེ་སྒྲོན་ཟུར་དུ་འདོན་ཐབས་བྱས་པ་ལས། དོན་གྲུབ་དང་ཁ་གཏད་དུ་ལངས་འདོད་མེད་ན་ཡང་། ད་ཆ་དོན་གྲུབ་ནི་ཆང་འཐུང་འདོད་མེད་པའི་གླང་རྒན་ཞིག་ལྟར་གཉའ་གནོན་ཐབས་མེད་པ་མཐོང་སྐབས། རེ་བ་ཟད་པ་དང་ང་རྒྱལ་ཆེན་པོ་སྐྱེས་ནས། རྟ་རྒྱུག་ན་མཉམ་རྒྱུག་དང་གུར་བརྒྱབ་ན་ཁ་སྤྲོད་ཡིན། མི་ཚེ་རིང་པོ་ལྟད་མོ་བལྟས་ཆོག་ཁྱེད་ཚོ་འཚོ་བ་འཁྱོལ་ས་ཡ་ང་འཆི་མེད་དབང་མོ་འཚོ་བ་མ་འཁྱོལ་བ་ཡོད་མ་རེད། ཅེས་སེམས་ཐག་བཅད་པ་དང་། དོན་གྲུབ་ལ་ཡང་ཁ་ཏ་བྱས་ཀྱང་མི་ཉན་སྐབས། ཟླ་བས། ད་འོ་ན་ཡང་ན་ཨ་མ་མཉམ་དུ་སྡོད། ཡང་ན་བཟའ་ཟླ་མཉམ་དུ་སྡོད། བསྡད་འདོད་མེད་ན་རང་ཕོ་བྲང་ལ་ཡང་སྡོད། ཁོང་ཚོས་མོ་རང་ལ་ཡང་ཐོན་པ་ཡིན་ན། མི་ཚེ་ལས་གཏམ་ཚེ་རིང་ཡོང་གི་རེད། ཅེས་བཤད། དོན་གྲུབ་ཀྱིས་བསམ་བློ་ཡུན་རིང་བཏང་རྗེས། ཉིན་ཞིག་ཤང་གི་ཨུ་ཡོན་དང་རོགས་རེས་ཚོགས་ཆུང་གི་འགོ་གཙོ་དང་བཅས་པ་བདེན་དཔང་དུ་གདན་དྲངས་ནས། ཁང་པ་དང་ཕྱུགས་རིགས། ས་ཞིང་བཅས་མི་མགོ་ཆ་ཤས་སུ་བགོས། སྔོན་ཆད་ཀྱི་ཁྱིམ་ཚང་དེ་ཁག་གཉིས་སུ་གྱེས་པས། ཇི་ལྟར་ན་ཡང་སྐབས་ཤིག་རིང་ཕན་ཚུན་གཉིས་ཀའི་སེམས་ནང་སྐྱིད་པོ་རང་མེད་ཀྱང་། ཉིན་རེའི་ལྟོ་ཆས་ཟ་སྐབས་ཕན་ཚུན་མིག་ལོག་ལྟ་མཁན་མེད་ལ། ཟུར་ཟ་ཡང་བྱེད་མཁན་མེད་པར། ཧ་ཧ་ཧུ་ཧུ་ངང་ཞི་ལྷོད་ཀྱི་འཚོ་བ་སྐྱེལ་བ་དང་། སྐབས་འགར་སྒོ་རའི་ནང་ཕྱུགས་རིགས་ཀྱི་གནད་དོན་དང་། དེ་མིན་དངོས་ཆས་ཀྱི་གནད་དོན་ལ་འཆི་མེད་དབང་མོ་དང་བདེ་སྒྲོན་གྱིས་རྩོད་ཙམ་བྱས་ན་ཡང་། ཡུན་རིང་མ་སོང་བར་གནས་ཚུལ་དེ་རིགས་ཀྱང་རིམ་བཞིན་ཉུང་དུ་ཕྱིན། ཁོང་ཚོ་ཁྱིམ་ཚང་ལོགས་སུ་གྱེས་པ་ནས་བཟུང་། སྒྲོལ་མ་ཡང་མུ་མཐུད་སློབ་གྲྭར་མ་བཏང་བར་ཁྱིམ་དུ་བལ་ལས་དང་ཐག་ལས་བྱེད་དུ་བཅུག་ན་ཡང་། མོ་ནི་ཆུང་དུས་ནས་ལང་ཤོར་སོང་བ་ཞིག་ཡིན་པས། ད་ཆ་ལས་ཀ་བྱེད་སྐབས་ལག་པ་མི་བདེ་ལ། བརྩོན་པོ་གཏན་ནས་མེད་པར། ག་དུས་ཡིན་ནའི་བར་གསེང་ཡོད་ཚད་བཙལ་ནས་ཕྱི་ལ་རྩེད་མོ་རྩེ་བར་འགྲོ་གི་ཡོད་པས། འཆི་མེད་དབང་མོས་གནོང་འགྱོད་དང་བཅས་ཏེ་དབུགས་རིང་གཏོང་བཞིན། སྐབས་འགར་མོ་ལ་གཤེ་གཤེ་གཏོང་བ་དང་། ཐ་ན་རྡུང་བ་དང་། སྐབས་འགར་མོ་ལ་འཇམ་བཤད་ཀྱིས་བློ་འགུག་ཇི་ལྟར་བྱས་ན་ཡང་། གང་ལྟར་ལང་ཤོར་གྱི་སེམས་པ་ནི་ལས་སླ་པོར་འགྱུར་ཐུབ་པ་ཞིག་མིན་པས། མགོ་གཡུག་གཡུག་བྱེད་རྒྱུ་ལས་ཐབས་གཞན་དག་མ་བྱུང་། ལོ་དེའི་དགུན་ཁར་འཆི་མེད་དབང་མོས་རང་ཉིད་རོགས་རེས་ཚོགས་ཆུང་ནང་འཛུལ་བ་དང་། འཛུལ་སྐབས་ཀྱང་ཚོགས་ཆུང་གི་འགོ་ཁྲིད་དང་ཁྱིམ་ཚང་དེ་དག་གི་ཁྱིམ་བདག་འཛོམས་སར་ཆང་འཁྱེར་ནས་རེ་བ་ཞུས་རྗེས། ལོ་རྗེས་མའི་ས་ཞིང་རྨོ་འདེབས་ཀྱི་ལས་ཀའི་སེམས་ཁྲལ་དེ་ཡང་སེལ་ཐུབ་བྱུང་། གནམ་གཤིས་ཧ་ཅང་གྲང་མོ་ཡོད་ཀྱང་། དགོང་དག་རེ་བཞིན་གྲོང་ཚོའི་ནང་གི་མི་རྣམས་ཚོགས་འདུར་ཡང་ཡང་སྐོང་བ་དང་། ཞིང་ལས་མཉམ་ལས་ཅན་གྱི་དགེ་མཚན་དྲིལ་བསྒྲགས་ཤུགས་ཆེན་བྱེད་ཀྱི་ཡོད། སྐབས་དེར་གྲལ་རིམ་དབུལ་ཕོངས་ཡིན་པའི་ཁྱིམ་ཚང་མང་ཆེ་བས་དེར་དགའ་བསུ་ཞུ་བ་དང་། འཆི་མེད་དབང་མོའི་བསམ་ལ་ཡང་དེ་ནི་དངོས་གནས་བདེ་སྐྱིད་ཀྱི་ལམ་བུ་དང་། ང་ཚོ་དཀའ་ངལ་ཡོད་པའི་ཁྱིམ་ཚང་གི་འགྲོ་ལམ་ཉག་གཅིག་རེད་འདུག་བསམ་ནས་ལག་པ་གཉིས་ཀས་ཐོག་མར་དགའ་བསུ་ཞུ་མཁན་གྱི་གྲས་ཤིག་ཡིན། ཚེ་བརྟན་ལྷ་མོ་ནི་ད་ཆ་ཁོང་ཚོའི་ཁྱིམ་ཚང་ཆུང་ཆུང་དེའི་ནང་གི་གཙོ་བོ་ཆགས་པས། ཞོགས་པ་ཨང་དང་པོར་ལངས་ཏེ་སྔོན་ལ་རྨོ་ལགས་ཀྱི་ཆབ་ཏུ་ཤོར་བ་དང་། དེ་ནས་མེ་བཏང་སྟེ་ལྟོ་ཆས་བསྐོལ་ཏེ་པ་ཕ་དང་རྨོ་བོར་ཇ་ཚ་པོ་སྐྱེལ་བ་དང་། དགོང་མོ་ཕྱི་ཤོས་སུ་ཉལ་བ་དང་ཉལ་ཁར་རྨོ་བོའི་ཆབ་ཏུ་སྔས་མགོ་རུ་སྐྱེལ་གྱི་ཡོད། ནམ་རྒྱུན་བ་ཕྱུགས་ལ་གཡོག་བྱེད་དང་འོ་མ་འཇོ་རྒྱུ་དང་བལ་ལས་རྣམ་དག་བྱེད་རྒྱུ་སོགས་ཚང་མ་མོས་འགན་བླངས་ནས་བྱེད་པ་དང་། བདེ་སྒྲོན་གྱིས་མཐོང་སྐབས་སེམས་འགུལ་ཐེབས་བཞིན་པའི་མཆི་ཞགས་འཁོར་ཞིང་། བུ་མོ་འདི་ཡིན་ན་ཨ་མ་བདེ་པོ་འདྲ་པོ་ཞིག་འདུག་དང་ཐོག་ངའི་སེམས་ལ་ཡ་ཡག་པོ་དང་ཕུན་སུམ་ཚོགས་པོ་ཡོང་གི་རེད་བསམ་བྱས། མོ་བདུད་མོ་འདི་ཁྱིམ་ཚང་ནང་ལ་ཡ་བསུས་ཙང་ད་ཆ་ཁྱིམ་ཚང་ཁ་འཐོར་ཕྱིན་པ་དང་། བར་དུ་ང་ཚོ་ཚང་མས་དོན་མེད་དཀའ་ངལ་མྱངས། ཁྱིམ་ཚང་མེད་པ་བཟོ་མཁན་བདུད་མོ་འདི་འདྲ་ཞིག་ག་འདྲས་སེ་སླེབས་པ་ཡིན་ན་ཞེས་འགྱོད་སེམས་དང་། སྡུག་སེམས་ལྷག་པར་དུ་སྐྱེས། ད་ཆ་ཁོང་ཚོ་སུས་ཀྱང་སུ་ལ་བློ་གཏོགས་དང་དོ་དམ་བྱེད་མཁན་མེད་པས། རྨོ་བདེ་སྒྲོན་རང་དབང་གི་འཇིག་རྟེན་ཆུང་ཆུང་ཞིག་ཏུ་སླེབས་པ་ལྟར་སེམས་སྐྱིད་པོ་ཡོད་པས། རང་ལུས་ཀྱི་མི་བདེ་བ་རྣམས་ཀྱང་ད་ཆ་གར་སོང་མེད་པར་གྱུར་པས། བལ་ལས་བྱེད་རྒྱུ་དང་དེ་མིན་གྱི་ཁྱིམ་ལས་ཀྱང་ཧབ་ཐོབ་ཤིག་ཤིག་གིས་བྱེད། འདི་ལོའི་ཐོན་འབབ་སྐོར་ལ་ཤང་གི་འགོ་ཁྲིད་དང་ཆུས་ཀྱི་འགོ་ཁྲིད་ཁྱིམ་ཚང་སོ་སོར་ཡོང་ནས་ཐོན་འབབ་འོབ་ཚོད་ཀྱིས་བརྩི་དུས། དོན་གྲུབ་ཀྱི་ཁྱིམ་དུ་སོན་ཁལ་གཅིག་གི་ས་ཞིང་ཐོན་འབབ་རྩིས་བརྒྱབ་པར། དོན་གྲུབ་ཀྱིས་གསལ་བཤད་མང་པོ་བྱས་མོད། ཕན་འབྲས་མ་ཐོན་པར་གང་ལྟར་དེ་དག་ལ་གཞིགས་པའི་རྒྱལ་གཅེས་སྤྱི་འགྲོ་དང་ཚོང་འགྲོ་སྐྱེལ་དགོས་བྱུང་བས། ཁྱིམ་མི་རྣམས་ཧོན་འཐོར། སྐབས་དེར་གྲལ་རིམ་ཕྱུག་པོ་དང་མངའ་ཚབ་འབྲིང་བ་བཅས་ཀྱི་ཁྱིམ་ཚང་མང་ཆེ་བས་དེའི་སྐོར་ལ་སྡུག་སྐད་རྒྱག་གི་ཡོད་ན་ཡང་། ད་ཆ་ནི་ནམ་ཀུན་དང་མི་འདྲ་བའི་དུས་ཚོད་ཡིན་པས། ཕུ་ཐུང་ནང་གི་ལག་ཤེས་མི་གཏོང་ཀ་མེད་བྱུང་། དེ་ཉིན་ཚེ་བརྟན་ལྷ་མོས་དོན་གྲུབ་ཀྱི་གདོང་པར་ལྟ་བཞིན་བློ་མི་བདེ་བའི་ངང་། པཱ་ལགས། དེང་སང་ཁྱེད་རང་མངོན་གསལ་དོད་པོས་རྒས་ཤག་ཐུགས་མི་སྤྲོ་བ་ག་རེ་འདུག་ཐོན་འབབ་ཀྱི་སྐོར་ལ་ཡ། ཐུགས་སེམས་སྦུག་སུག་དོག་གནང་མ་རེད། ང་ཚོ་གཅིག་པུ་ནི་མ་རེད། ར་ཡོད་བརྒྱ་ཐར་ས་ཡ་ར་མེད་གཅིག་མ་ཐར་བ་ཡོད་མ་རེད། ཅེས་བཤད་པས་བདེ་སྒྲོན་གྱིས་ཀྱང་། ད་ག་རང་རེད། དེང་སང་རང་ཤ་སྐམ་པགས་སྐམ་ཆགས་ཤག་ག་རེ། རང་འགྱོད་པ་སྐྱེ་གི་འདུག་པས། ད་འགྱོད་པ་སྐྱེ་དགོས་ཡ་ཡོད་མ་རེད། རང་དབང་ཐམས་ཅད་བདེ་བ་ཡིན། གཞན་དབང་ཐམས་ཅད་སྡུག་བསྔལ་ཡིན་ཟེར་བ་ནང་བཞིན་རེད། ལྟོ་ཆས་ཟ་དུས་མི་གཞན་གྱི་རྣམ་འགྱུར་ལ་ལྟ་དགོས་མ་རེད། ད་ལྟའི་དུས་ལ་ཡ། ཆུ་འཐུང་རྒྱུ་ཡིན་ནའི་ལས། དགོད་ཚིག་ཚིག་ངང་ནས་འཐུང་ཡ་ཡོད་རེད་ད། ཞེས་བཤད། དོན་གྲུབ་ཀྱིས་སྐད་ཆ་དེ་དག་ཐོས་རྗེས་འཇིག་རྟེན་ཁམས་ཀྱི་སྐྱེ་བོ་རྣམས་ཕན་ཚུན་བསམ་བློ་གཏོང་རེས་མི་ཐུབ་པ་དེ་ནི་དངོས་གནས་ཀྱི་གསང་བ་ཆེན་པོ་ཞིག་རེད་སྙམ་ནས། ངས་དེ་ཚོ་ཡ་སེམས་ཁྲལ་བྱེད་ཀྱི་མེད། ཁྱེད་གཉིས་སེམས་ཁྲལ་བྱེད་དགོས་མ་རེད། ཅེས་བཤད། ཁོ་ཚོའི་སྐད་ཆའི་ཤོད་སྟངས་དུས་རྒྱུན་དང་མི་འདྲ་བས། བདེ་སྒྲོན་གྱིས་ཁོའི་ངོ་གདོང་ལ་ལྟ་ཙམ་བྱས་པ་དང་དེ་ནས། འོ་ན་རང་སེམས་ཁྲལ་ག་པར་བྱེད་ཀྱི་ཡོད། ཅེས་བཤད། ད་ག་རང་རེད། འོ་ན་སེམས་ཁྲལ་ག་རེ་ཡོད་དམ། ཡང་སྙིང་དོན་གྲུབ་ལ་ཡང་སེམས་ཁྲལ་ཆེན་པོ་ག་འདྲས་ཤིག་གིས་ལྟོས་ནས་མནན་ཏེ་བསྡད་ཡོད་དམ། དེ་བསམ་བློ་ཡག་པོ་ཞིག་བཏང་ན་ཚོད་དཔག་བྱེད་དཀའ་བ་ཞིག་མ་ཡིན། དེ་ནི་འཇིག་རྟེན་གཏམ་དཔེར། ཕ་མར་དཀའ་བ་བུས་མི་བརྗོད་དང་བུ་ལ་དཀའ་བ་ཕ་མའི་རྗེས་འཇུག་ཞེས་པ་ནང་བཞིན། ད་ཆ་དོན་གྲུབ་ཀྱི་སེམས་ངལ་ཆེ་ཤོས་ནི་ཚེ་བརྟན་ལྷ་མོའི་གཉེན་དོན་དེ་རང་ཡིན། འོན་ཀྱང་ཚེ་བརྟན་ལྷ་མོའི་གཉེན་དོན་ནི་སྤྱིར་བཏང་དང་མི་འདྲ་བར་ཐོག་མར་ཕྱི་ལ་མི་ཁྱིམ་འགྲིམ་པར་གཏོང་རྩིས་ཡོད་ནའི་ལས། ད་ཆ་ནི་གནས་ཚུལ་ཡོངས་སུ་འགྱུར་བས་ཕྱི་ལ་གཏོང་ཐབས་ག་ལ་ཡོད། དེས་ན་ཐོག་མར་ཚེ་བརྟན་ལྷ་མོ་མནའ་མར་སློང་མཁན་མང་པོ་ཡོད་ཀྱང་། དེ་དག་ནི་བུ་མོ་སློང་མཁན་ཤ་སྟག་ཡིན་པ་ལས་བུ་དང་བུ་མོ་ཕན་ཚུན་ངོ་ཤེས་པ་དང་། གང་དུ་སོང་ན་ཡང་འགྲིག་པའི་ཆ་ཡོད་པ་ནི་ཧ་ཅང་ཉུང་། དོན་གྲུབ་ཀྱིས་བསམ་བློ་གྲུ་གསུམ་18་བཏང་ཡང་ཁ་ལ་པགས་པའི་སོ་དང་། མི་ཆུང་ལ་འོས་པའི་ལྷམ་ཆུང་ནི་ཕུན་ཚོགས་ལས་མ་མཆིས། གསན་མཁན་རྣམ་པ་ཚོ། ཕུན་ཚོགས་དང་ཚེ་བརྟན་ལྷ་མོ་ནི་ལྷུན་གྱིས་གྲུབ་པའི་མནའ་མ་དང་མག་པ་ཡིན་པས། ཡང་སྙིང་ཁོང་གཉིས་བར་ཡང་འབྲས་བུ་ག་རེ་སྨིན་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས་ཚང་མས་དུས་ཐོག་ཏུ་གསན་རོགས་གནང་། སྙིང་གཏམ་ནང་དུ་འཁོར་བྱུང་། ཧོ་ང་ཡི་ཕ་མ་སྤུན་མཆེད་སྐུ་གཟུགས་བདེ་མོ་ཨེ་ཡིན། རྒྱང་རིང་བུ་མོའི་ཕྱོགས་ལ་ཐུགས་རྗེ་མེད་པ་ཞུ་རོགས། ཡ་ལ་ཡ་ལ་ཡེ། མགྱོགས་ནས་མྱུར་དུ་མཇལ་བའི་སྨོན་ལམ་ཡང་ཡང་བཏབ་ཡོད། ཧོ་ང་ཡི་ཕ་མ་སྤུན་མཆེད་སྐུ་གཟུགས་བདེ་མོ་ཨེ་ཡིན། རྒྱང་རིང་བུ་མོའི་ཕྱོགས་ལ་ཐུགས་རྗེ་མེད་པ་ཞུ་རོགས། ཡ་ལ་ཡ་ལ་ཡེ། མགྱོགས་ནས་མྱུར་དུ་མཇལ་བའི་སྨོན་ལམ་ཡང་ཡང་བཏབ་ཡོད། ཧོ་མགྱོགས་ནས་མྱུར་དུ་མཇལ་བའི་སྨོན་ལམ་ཡང་ཡང་བཏབ་ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྒྲོན་མ་ཤེས་རབ་ནས། ལེ་ཚན་འདིའི་སྒྲ་ཕབ་སྒྲིག་སྦྱོར་གནང་མཁན་ལྷག་སྒྲོན་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།